རང་མོ་ཊ་ཅིག་ཉོ་བ་ཡིན་ན་གཞི་ནས་རོ་ད་གང་མོ་ཊ་ཟེར་མཁན་ནི་ཡོད་ནས་དེ་འདྲས་ཅིག་བས་བསམ་ས་ཡོང་གི་པས། འོ་རང་ནང་ཅིག་ཉོ་བ་ཡིན་ན་གཞི་ནས་ད་དེ་ཤ་མི་གང་གོ་ལ་ནང་ཡོད་པ་རོ་ཧང་སང་ཡས་མི་འདུག་བསམ་ས་ཡོང་གི་པས། རང་གཞི་ནས་ལའོ་པན་ཅིག་ཆགས་པ་ཡིན་ན་ཡང་ལས་མི་གང་གོ་རང་ལས་འཛིང་ཉག་ཁ་རུ་ཅིག་གཏོང་གི་པས། རང་གི་སེམས་པར་སོ་སོ་གཟི་བརྗིད་ལྡན་པོ་འདྲ་པོ་ཅིག་ཡིན་བསམ་ན་ནི། ཡང་གྲོང་ཚོའི་མི་གང་གོས་རང་ལ་དོ་སྣང་བྱེད་ཀྱི་མོ་རུ་ཅིག་མཐོང་གི་པས། འོ་སྤྱི་ཚོགས་ནི་དྲང་ཤུ་ཤུ་མིན་པས་མི་གང་གོ་ཧ་ཉིད་གོ་རུ་ཕྱིན་ང་པས། རང་དགའ་དང་མ་དགའ་མི་གཞན་དག་ལ་འབྲེལ་བ་རྐང་གཅིག་མོ། དེ་ལ་བལྟས་ནས་ག་དུས་ཡིན་ནས་མི་གང་གོས་རང་ལ་དོ་སྣང་བྱེད་ཀྱི་བསམ་ས་རྐང་གཅིག་མ་བྱེད་ཅིག་གཅིག་བྱས་ན་མི་ཚོ་རང་ལ་དོ་སྣང་བྱེད་ཡས་ཀྱི་དུས་ཚོད་ཁོ་རང་མེད་ཀྱི་པས། 抖音。